གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཟེར་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། གལ་མེད། ང་སྒེར་འདྲ་བོ་ཞིག་ཡིན་པ་ཡིན་ནའི། ང་མི་གཅིག་གི་བསམ་བློ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གལ་ཆེ་མེད་དེ། ཡིན་ནའི་དེང་དུས་ཀྱི་ཤེས་ཡོན་རག་བསྡད་མཁན་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནའི་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་རེད་ཟེར་ཏེ། དེ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཡང་ཁ་སང་དེ་བ་ངས་ག་རེ་2015་དེ་བ་ང་མི་ནི་སོ་ཊ་ཕྱིན་པའི་སྐབས་དེ་བ་ཅིག་ལ་ཡ། ངས་སྐད་བཤད་ཞུ་རྒྱུ་དེ་ཡང་ཁོ་དུམ་བུ་ཐུང་ཐུང་ཅིག་གཏུབ་བྱས་མར་བཏང་བསྡད་བྱས། རྒྱལ་བ་རིན་པོ་ཆེས་བཀའ་གང་གནང་ཚད་ལ་ཡ། ཨ་ནི་ཁས་ལེན་དགོས་ཁྱབ་པ་མ་རེད་ཟེར་ཏེ། ངས་ད་ལྟ་ཡིན་པ་ཡིན་ན་ད་རང་ཡིན། ངས་ད་ལྟ་ཡིན་པ་ཡིན་ན་ད་རང་ཡིན། ངས་ད་ལྟ་ཡིན་པ་ཡིན། དེ་ག་མང་པོ་ཡོད་རེད། སྐྱབས་བཅོལ་གྱི་འཐབ་རྩོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་འཐབ་རྩོད་བྱེད་མཁན་གཞན་དང་མ་འདྲ་བ་དེ་བོད་པ་ཆགས་བསྡད། འདི་ང་ཚོ་སྤོབས་པ་བྱེད་ཆོག་རེད། འདི་ཆགས་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་སྟངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ནའི། དེང་སང་ཕར་ཚུར་འགྲོ་འགྲོ་གི་ཡོད་རེད་དེ། ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས། དཔེར་ན་ལ་དྭགས་ཕྱིན་པ་ཡིན་ནའི་ལ་དྭགས་མི་མང་དང་ཚང་མ་ལོག་གིས་ང་སྲིད་སྐྱོང་རེད་ཟེར་ནས་ཅིག་གུས་བརྩི་འདྲ་བོ་བྱས་འདུག་ཚང་མ་ལོག་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་ཡག་པོ་ཡོད་པ་ལ་བརྟེན་ནས་ང་ཚོ་ལ་མཐོང་ཆེན་སྤྲད་ཀྱི་ཡོད་རེད་བ། ཁ་སང་ཨ་རུ་ན་ཅལ་རེད། མེ་གྷ་ལ་ཡ་དེ་ཚང་མ་ལོག་ལ་ཡང་མངའ་སྡེ་གཞུང་གི་སྐུ་མགྲོན་གྱི་ངོ་བོ་ཐོག་ནས་ཁོ་ཚོ་བཟོས་པ་རེད་བ། དེ་ཚོ་བཟོ་ཡ་དེ་ཚོ་གིས་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བསྟེན་དགོས། ད་ད་ལྟ་བར་དུ་ངས་ལབ་དགོས། ད་གདོང་ལེན་བྱེད་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་བར་དུ་འདས་པའི་ལོ་63་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་རྐྱང་གིས་ལག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་འདུག་ཕྱིན་ནས་སྐོར་ར་བསྐྱོན་ནས་བོད་པའི་གི་གནད་དོན་དེ་མ་ཤི་བ་བྱས་ནས་ལྷག་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་ད། བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་སུ་སྐད་གྲགས་ཆེ་གི་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐད་གྲགས་ཆེ་གི་རེད་ཟེར་ལབ་པ་ཡིན་ན་ཁག་ཧ་མ་ཆེ་གི་མ་རེད་ཟེར་ལབ་གི་ཡོད། ངས་དཔེ་ཅིག་ཞུས་པ་ཡིན་ན། སྔོན་མ་2004་དེ་བ་ཅིག་ང་ལྷོ་ཨ་ཕི་རི་ཀ་ཕྱིན་པ་ཡིན། ང་དང་ངའི་རོགས་པ་ཅིག་ཡོད། ང་གཉིས་ཕྱིན་རྗེས་ད་ཨེར་པོར་ཊི་ལ་ཕར་ལོག་འགྲོ་གི་ཡོད་རེད། ཨ་ནི་ཁོ་རང་མོ་ཊ་བཏང་མཁན་ཨ་ཕི་རི་ཀ་མི་རིགས་གཅིག་གིས་ཁྱོད་ཚོ་ག་ནས་ཡིན་པ་ཟེར། ང་ཚོ་བོད་ནས་ཡིན་ཟེར། ཊི་བེཊ་ལབ་དུས་ཙམ་པ་ལ། I've never heard of that ལབ་འདུག་ཁོས་གོ་མ་མྱོང་ཟེར་གི་འདུག་ཨ་ནི་ཏཱ་ལའི་བླ་མ་ལ་ར། Yeah, he's a cool guy. བྱས་ཙང་རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་ད་བོད་ཀྱི་གནད་དོན་འདི་ལྷག་བསྡད་པ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་བསམ་ཤེས་དགོས་རེད་མ་གཏོགས། ཅིག་གི་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཁ་ཤས་ཅིག་གིས་ཅིག་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་འདྲ་བོ་ཅིག་བྱེད་ཡོང་ང་འདུག་བ། ཚོགས་གཙོ་ཡང་བྱས་མྱོང་། སྲིད་སྐྱོང་བྱས་བསྡད་ཡོད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཐུགས་རྗེ་བྱིན་རླབས་མེད་ན་ཁག་པོ་ཞེ་དྲག་རེད་འདུག་ད་འདི་ངས་གསལ་པོ་བྱས་ནས་ལབ་གི་ཡོད། མ་འོངས་པ་ལ་ཡིན་ནའི་ད་ག་རང་རེད། ད་ལྟ་ཡིན་ནའི་ད་ག་རང་རེད། མཚམས་མཚམས་ང་རང་ཚོ་ང་རང་ཚོ་འཁྲུག་བྱས། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་མཐོང་འདྲ་བོ་ཞིག་སྤྲད་དུས་ཙམ་པ་ལ་ང་རང་ཚོ་ང་རང་ཚོ་ཞེ་པོ་ཅིག་ཡིན་བསམ་པ་ཡིན་ན་དེ་ནི་ང་ཚོ་ནོར་གི་ཡོད་རེད། སོ་སོ་ས་ཆ་ལ་སོ་སོ་བསྡད་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་ལས་ཀ་བྱེད་དགོས་ཡ་དེ་ཁོ་རྒྱ་ཆེ་ཆུང་ག་ཚོད་བྱེད་དགོས་ནི་བྱེད་དགོས་ཀྱི་རེད་པ། ད་ད་ལྟ་ང་ཚོ་མ་འོངས་པ་གི་འགོ་ཁྲིད་ཚོ་ལ་ཡ་གདོང་ལེན་བྱེད་ཡ་གཙོ་བོ་དེ་ག་རེ་བྱེད་དགོས། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་ཡར་བགྲེས་འགྲོ་གི་འདུག་བ། ཕར་ཚུར་ཆིབས་བསྒྱུར་གནང་ཡ་དེ་ཉུང་འགྲོ་གི་ཡོད་རེད་པ། ད་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་སྐུ་ལས་བསྐྱོན་བཞག་པ་དེ། ད་མ་འོངས་པ་ང་ཚོ་བོད་མི་བཙན་བྱོལ་བ་103,000་དེ་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་ང་ཚོ་རྗེས་སུ་སྙེག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་